ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་ལྟ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ལྟ་ཕྱི་ཟླ་6པའི་ཚེས་1ཉིན་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་31ཉིན་ཚོ་ལ་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་ས་ཁུལ་གསུམ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་དེར་བཟོ་གྲྭ་ཡིན་ན་རེད། ཡང་མིན་ན་སྣུམ་བླུགས་ས་དེར་ད་ཅིག་སྣུམ་ཁང་ཅིག་ཨ་ནི་དེ་གི་མཉམ་དུ་ད་ལྟ་སྣུམ་ཕར་ཚུར་གའོ་ད་ཅིག་དབོར་འདྲེན་བྱེད་ས་དེ་འདྲའི་གང་ལྟར་ཕེ་ལྟེ་གནས་དེར་གང་ལྟར་ད་བསྡོམས་པའི་གང་ལྟར་ལྟེ་གནས་ཚོར་གལ་ཆེ་གསུམ་ཟེར་ལ་གའོ་ད་ཅིག་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དང་དེ་མཉམ་དུ་ད་ཁ་སང་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ར་ཤི་ཡ་ངོས་ནས་ཚུར་གའོ་ད་ཅིག་ཡུཀ་རེན་ས་ཁུལ་དེ་ནི་པུ་རོ་ནང་ལ་ཡོད་རྒྱུ་དེར་ཡང་ཅིག་ཡུཀ་རེན་གའོ་ད་སྣུམ་བཟོ་ས་དེར་ཡང་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་གའོ་ད་ཅིག་གཏོར་སྐྱོན་དང་ད་དེ་ཚོ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་31ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རི་ལ་ཕར་གའོ་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་ཞིག་བྱས་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་ལ་གའོ་ད་ཅིག་བདེ་སྲུང་གི་ཐོག་ནས་གང་ལྟར་ཕེ་ད་ཅིག་གང་ལྟར་བདེ་འཇགས་ཀྱི་ཐོག་ནས་གན་རྒྱ་འདྲ་བོ་ཅིག་བཞག་གི་ཡོད། ད་དེ་གན་རྒྱ་དེ་ད་དུང་གང་ལྟར་ད་ཡུཀ་རེན་གྱི་ཟེར་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་ཚོ་ཕར་ཨ་རི་ལ་བཙོང་ཡ་དང་ཨ་ནི་དེ་གི་ཚབ་ལ་ད་ཨ་རི་གི་ནས་ཡང་ད་ཨ་རི་ཟེར་རྒྱུ་དེ་ཚོ་ད་མཚོན་ཆ་ཡར་ལྡན་ཆེ་བོ་རེད། ད་དེ་རིགས་རིགས་ཚོ་གང་ལྟར་ཡུཀ་རེན་ལ་བཙོང་ཡ་དེ་འདྲའི་གང་ལྟར་ཕེ་གན་རྒྱ་འདྲ་བོ་ཅིག་ཡོད། འོ་ད་སོང་ད་དེ་གང་ལྟར་གན་རྒྱ་འདྲ་བོ་དང་ད་ཁ་སང་དུ་ད་ཅིག་ཁོ་ད་གན་རྒྱ་བཞག་ཡའི་གནས་ཚུལ་དེ་ཙམ་ཞིག་མ་གཏོགས་ད་ལྟ་བར་དུ་ད་རུང་དེ་འདྲའི་གང་ལྟར་ཕེ་གན་རྒྱ་ཅིག་གས་བཞག་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་ངོས་ནས་ཕར་ད་ཅིག་ཀྲམ་གཞུང་ལ་གང་ལྟར་ཕར་རེ་བ་ཞིག་བྱས་ད་དེའི་གན་རྒྱ་དེ་ཕེ་དེ་གང་མགྱོགས་མགྱོགས་བཞག་ཐུབ་ན་ཡག་པོ་འདུག་ད་དེ་ཡང་དང་པོ་དེ་ལ་ཨ་རི་འདྲ་བོ་ཆ་མཚོན་པ་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་འཁྲུག་ནང་ལ་ཨ་ནི་ཡུཀ་རེན་ངོས་ནས་མི་མེད་གནམ་གྲུ་འདྲ་མ་འདྲ་མང་པོ་ཞེ་པོ་ཟེར་རོ། ད་དེ་གང་ལྟར་མི་མེད་གནམ་གྲུ་ཚང་མ་གང་ལྟར་ད་ཅིག་ཚོད་ལྟ་བྱས་མ་གང་ཚང་མ་གང་ལྟར་ཕེ་ཅིག་གང་ལྟར་བེད་སྤྱོད་བྱས་དེ་འདྲའི་བདེ་པོ་ཅིག་ཨ་རི་ལ་འདུག་ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་ཨ་ནི་མི་མེད་གནམ་གྲུ་ནང་ད་རིགས་མང་པོ་ཡོད་རེད། དཔེར་ན་བར་སྣང་བཏང་ཡ་ཡིན་ན་རེད། ཨ་ནི་ས་གི་འོག་ནས་བཏང་ཡ་རེད། ཨ་ནི་ཆུ་ནང་ལ་བཏང་ཡ་དེ་འདྲའི་གང་ལྟར་ད་མི་མེད་ཀྱི་ཅིག་གང་ལྟར་འཕྲུལ་ཆས་རིགས་མང་པོ་རེད། འོ་ད་དེ་ཚོ་རིགས་ཚང་མ་གང་ལྟར་ཨ་རི་ངོས་ནས་ད་ཚོད་ལྟ་བྱེད་ཀྱི་བདེ་པོ་འདུག་ཨ་ནི་ཨ་རི་དེ་འདྲ་ཚོད་ལྟ་བྱེད་བདེ་པོ་ཡོད་ནང་ལྟར་གྱི་ཨ་ནི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་གང་ལྟར་ཨ་རི་གི་ཟེར་རྒྱུ་དེ་ད་མཚོན་ཆ་ཡར་ལྡན་ཆེ་བོ་དེར་ཡར་རོ། ཨ་ནི་དམིགས་སུ་བཀར་བྱས་ད་མི་སེར་རིག་གནས་དང་གང་ལྟར་མཉམ་རུབ་ཀྱི་ཐོག་ནས་གང་ལྟར་ལས་ཀ་བྱེད་མཁན་དེ་འདྲའི་མཚོན་ཆ་རིགས་རོ། ད་དེ་འདྲ་རིགས་དེ་གང་ལྟར་ད་ལྟའི་ཆར་ཡུཀ་རེན་ལ་ཅིག་དགོས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་ངོས་ནས་ད་ཅིག་ཡུཀ་རེན་མཉམ་དུ་གང་ལྟར་ཅིག་ཡུཀ་རེན་མི་མེད་གནམ་གྲུ་གི་གང་ལྟར་ཅིག་ཚོང་འགྲོ་དེ་གང་མགྱོགས་མགྱོགས་རྒྱབ་ཐུབ་ན་ཡག་ག་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེ་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་གཞི་བཞག་ནས་དམིགས་སུ་བཀར་བྱས་ད་ཡུཀ་རེན་འདིར་ད་ཅིག་མི་མེད་གནམ་གྲུ་དང་འབྲེལ་བའི་ཐོག་ནས་ད་ཁ་སང་དུ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་མཉམ་དུ་གན་རྒྱ་དེར་བཞག་སོང་ང་། ཨ་ནི་ཡུ་རོབ་ཙམ་མ་ཡིན་པ་ད་ཨ་རབ་ཀྱི་རྒྱལ་ཁབ་མང་པོ་མཉམ་དུ་གང་ལྟར་ཁ་སང་དུ་ཡུཀ་རེན་གན་རྒྱ་བཞག་རོགས། ད་དེ་བཞག་ནང་ལྟར་གང་ལྟར་ཨ་རི་ངོས་ནས་གང་ལྟར་ཡུཀ་རེན་མཉམ་དུ་དེ་འདྲ་བོ་ཞིག་གང་ལྟར་ད་བཞག་ཡ་བཞག་ཡ་དང་མགྱོགས་པོ་ཞེ་པོ་བཞག་ཐུབ་པའི་གང་ལྟར་རེ་བ་འདྲ་བོ་ཞིག་གང་ལྟར་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་རྒྱག་ཡོད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཁ་ཟེར་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་སྐབས་སུ་སྤྱིར་བཏང་དེའི་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་ཕེ་གྲོས་འགོ་བཏོན་རུ་བ། ད་གང་ལྟར་ད་ལས་གང་ལྟར་ཁོང་ཚོ་གི་ཨ་རི་ཨི་རན་དམག་འཁྲུག་ནང་ལ་ད་ཨི་རན་གྱི་བེད་སྤྱོད་བྱས་མི་མེད་གནམ་གྲུ་མང་ཆེ་བ་ཅིག་སྔོན་མ་ཡུཀ་རེན་ནང་ལ་བེད་སྤྱོད་བྱས་པ་དེར་སོང་། ད་དེ་རིགས་དེ་ཡུཀ་རེན་བཀག་ཐུབ་པའི་མ་ནི་ཡུཀ་རེན་ལ་དེ་ཚོ་གང་ལ་ཉམས་མྱོང་ཞེ་པོ་དེར་སོང་ཙང་ཨ་ནི་ཡུཀ་རེན་གྱི་ད་མི་མེད་གནམ་གྲུ་ཚོ་ཨ་རི་ཚོ་བཙོང་ཡ་དེ་འདྲའི་བའི་གྲོས་འགོ་བཏོན་སྐབས་སུ་དེའི་སྐབས་སུ་ད་སྲིད་འཛིན་ཛེ་ལན་སི་ཀི་ཁས་ལེན་བྱས་ཁ་སྲིད་འཛིན་ཁྲོམ་གྱིས་ཁས་ལེན་བྱས་ཡོད་མ་རེད་བ། གང་ལྟར་ད་སྤྱིར་བཏང་ཡུཀ་རེན་གྱི་མི་མེད་གནམ་གྲུ་ཚོ་གལ་ཆེ་བོ་རེད། དེ་ཡིན་ན་གང་ལྟར་ཡུཀ་རེན་གྱི་རོགས་པ་ཅིག་ཨ་རི་ལ་དགོས་པ་མེད་པའི་དེ་འདྲའི་རྣམ་འགྱུར་ཚུར་བསྟན་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ག་དེ་འདྲའི་རྣམ་འགྱུར་བསྟན་གྱི་ན་གང་ལྟར་ད་ལྟའི་ཆ་ལ་ཁོ་ང་ཚོ་མ་ངའི་གནས་ཚུལ་བབ་ནས་ལྟ་ཡི་སྐབས་སུ་རྒྱ་རྒྱ་རྒྱ་དེ་ཚོ་བེད་སྤྱད་ཡོད་རོགས། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་བེད་སྤྱད་ཡོད་པ་ནང་ལྟར་གྱི་ཡུཀ་རེན་དང་ཨ་རི་གཉིས་བར་ལ་གང་ལྟར་དེའི་གན་རྒྱ་དེ་མགྱོགས་པོ་ཞེ་པོ་བཞག་ཐུབ་པའི་དེ་འདྲའི་གང་ལྟར་ཁོ་རང་བའི་རེ་སྐུལ་ཅིག་ཞུས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་31ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ ཚེས་31ཉིན་ཚོ་ལ་ཨ་ནི་ཧྥ་རན་སི་དེར་ད་ཅིག་མཚོ་དམག་དང་དེ་གི་མཉམ་དུ་ད་ཧྥ་རན་སི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་དང་ཡ་རོ་ད་ནེ་ཊོ་ཡིན་ན་དམིགས་སུ་བཀར་ཡང་ད་དབྱིན་ཇི་རོ་ད་ཁོང་ཚོ་གང་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་ཅིག་འཇུ་བཟུང་བྱས་འདུག་བ། ཨ་ནི་འདི་ད་ལྟ་སྣུམ་དབོར་མཁན་གྱི་གྲུ་གཟིངས་ད་ལྟ་ང་ཚོ་གང་ད་ད་ཅིག་ཁྲིམས་འགལ་གྱི་ཐོག་ནས་གང་ད་སྣུམ་དབོར་མཁན་ཅིག་རེད་འདུག་ད་ང་ཚོ་དབྱིན་ཇི་སྐད་ཆ་ན་ཤེ་ཌོ་ཧྥི་ལིཊ་ལབ་མཁན་དེ་འདྲའི་གྲུ་གཟིངས་རེད། ད་དེ་འདྲའི་གང་ད་གྲུ་གཟིངས་ཅིག་ད་ལྟ་ཁ་སང་ཧྥ་རན་སི་མཚོ་དམག་ངོས་ནས་འཇུ་བཟུང་བྱས་ཡོད་དེ་འདྲའི་གསལ་བསྒྲགས་ཅིག་གང་ད་མེ་ཁི་རོན་ངོས་ནས་བྱས་བཞག་དེར་སོང་ད་འདི་ད་ལྟ་འཇུ་བཟུང་བྱས་སོང་ལ་ད་དེ་རིང་དེ་ད་ཚེས་ག་ད་ཁ་ཟེར་དེ་1ཉིན་ཚོ་ལ་ནི་ར་ཤི་ཡའི་གཞུང་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོ་ངོས་ནས་ཕར་ད་ཅིག་ག་ལན་འདྲ་བོ་ཅིག་ག་རེ་འདུག་ད་འདི་ག་ད་ཁ་སང་ཧྥ་རན་སི་མཚོ་དམག་ངོས་ནས་དེ་འདྲས་ཅིག་གང་ད་ར་ཤི་ཡའི་སྣུམ་དབོར་མཁན་གྲུ་གཟིངས་འཇུ་བཟུང་བྱས་ཏེ་རྦད་དེ་ད་མཚོ་ཇག་གི་བྱེད་སྟངས་མཚོ་ནང་ལ་རྒྱུག་གི་ཇག་པ་གི་བྱེད་སྟངས་རེད། འོ་དེ་འདྲ་སོང་ཙང་ནི་གང་ད་དེ་ལ་གཞིགས་པའི་གང་ད་ཕར་ར་ཤི་ཡའི་ངོས་ནས་ཁ་འོ་ད་ཅིག་ཧྥ་རན་སི་ལ་གང་ད་ཧྥ་རན་སི་ལ་ཕར་ལན་ཅིག་སྤྲད་ཡ་མེད་གང་ད་ཕར་ད་ཅིག་ཁས་ལེན་སུ་ལ་ལོག་པ་ཡིན་པའི་དེ་འདྲའི་གང་ད་ཕན་གསལ་བསྒྲགས་དེ་ཙམ་མ་ཡིན་པ་ད་ད་ཁ་སང་དུ་ཕལ་ཆེར་སྤྱི་ཟླ་2པ་ཚོའི་སྐབས་སུ་ཨ་རི་དང་གང་ད་ད་ཅིག་ཡུ་རོབ་དེ་ཚོ་ངོས་ནས་ཧྥ་རན་སི་དེ་རེད་ཁ་ས་དེ་ར་ཤི་ཡའི་ཁྲིམས་འགལ་སྣུམ་དབོར་མཁན་གྲུ་གཟིངས་མང་པོ་འཇུ་བཟུང་བྱས་དེ་འདྲའི་གང་ད་ཕན་ལས་འགུལ་སྤེལ་བའི་སྐབས་སུ་ར་ཤི་ཡའི་ངོས་ནས་དེ་སྐབས་སུ་གསལ་བསྒྲགས་སུ་ག་རེ་བྱས་ད་དེ་རྦད་དེ་ད་དེ་གང་ད་སྣུམ་དབོར་མཁན་གྲུ་གཟིངས་དེ་སྲུང་སྐྱོབ་བྱེད་ཆེད་དུ་ར་ཤི་ཡའི་མཚོ་དམག་གང་ད་དེ་ཚོ་ནང་བཏང་ཡང་དེ་འདྲའི་གསལ་བསྒྲགས་ཁ་སང་བྱས་རོགས། ད་དེ་བྱས་པ་ནང་ད་ཡི་ད་གང་ད་ད་དེ་ཅལ་ར་ཤི་ཡའི་གཞུང་མགྲིན་ཚབ་པ་པེ་སི་ཀོ་ངོས་ནས་དེ་འདྲ་གང་ད་རྣམ་འགྱུར་ཞིག་བསྟན་ཞིག་ད་གང་ད་ཕར་ལན་སློག་གི་ཤུགས་ལ་ད་རྡོག་རྡོག་གང་ད་ད་ར་ཤི་ཡའི་དེ་ཁྲིམས་འགལ་སྣུམ་དབོར་མཁན་དེ་ཁོ་ཁ་སང་འཇུ་བཟུང་བྱས་ཙམ་མ་ཡིན་པ་གང་ད་ད་ཁོ་ཉི་མ་རྟག་པར་འགྲོ་དེ་རོ། འོ་དེར་སོང་ཙང་ད་འཇུ་བཟུང་བྱས་ཉིན་ཀ་དེ་ཁོ་ཉི་མ་རྟག་པར་ཡོད་སོང་ཙང་ད་གང་ད་རྡོག་རྡོག་བྱས་ན་གང་ད་ར་ཤི་ཡའི་ངོས་ནས་གང་ད་མཚོ་དམག་བཏང་ཡ་ཡིན་པའི་དེ་འདྲའི་གང་ད་ཕན་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཞིག་དེ་བཞིན་ད་དེ་ཉི་མ་དེ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ཁ་ཟེར་དེ་31ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་དེ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ད་ཅིག་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ཕྲུ་གུ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ནང་དབོར་འདུག་བ། ད་གང་ད་དམག་རྒྱག་གི་སྐབས་སུ་ད་ཅིག་གང་ད་ཕྲུ་གུ་མང་པོ་གི་ཕ་མ་གྲོངས་འགྲོ་ཡིན་ནའི་ཡིན་ན་གང་ད་དེ་འདྲའི་དཀའ་ངལ་དེ་གང་ད་ཕྲུ་གུ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་དབོར་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཕྲུ་གུ་དབོར་སྐྱོར་སུ་གང་ལ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྦད་དེ་ད་ཅིག་སློབ་སྦྱོང་སྤྲད་ཡིན་ནའི་གང་ད་ཁོང་ཚོ་ལ་ཕར་ད་ཅིག་ལྟ་བ་ཞིག་བླུགས་ཡོད་དོ། དེ་ཚོ་དཔེ་ཞིག་བླུགས་འདུག་ལྟ་བ་བླུགས་ཡོད་ཙམ་མ་ཡིན་པ་ད་གང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཁོང་ཚོ་ལ་རྦད་དེ་གང་ད་ཅིག་རྦད་དེ་སློབ་སྦྱོང་དེར་འཛིན་མ་དེར་སྤྲད་བྱས་ཨ་ནི་རྦད་དེ་ཡུཀ་རེན་གྱི་ཕྲུ་གུ་ཚོ་ད་ཡུཀ་རེན་ནང་ལ་འཛིང་ག་བཏང་ཤག་འཛིང་ག་བཏང་བྱས་ཡུཀ་རེན་གྱི་དམག་མི་ཡང་བསད་ཤག་དེ་འདྲ་བསད་ཡོད་གང་ད་དཔང་རྟགས་ཚང་མ་ཡུཀ་རེན་ལ་ཡོད་པའི་དེ་འདྲ་ཡང་གང་ལྟར་བས་དེ་ཁ་ཟེར་དེ་གསལ་བསྒྲགས་ཅིག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ཚོ་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་ར་ཤི་ཡ་ཡིན་ནའི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གནོན་ཤུགས་དང་གང་ལྟར་ཕར་ད་ཅིག་བཙིར་ཐབས་བཏང་གི་ཡོད་དེ་འདྲ་གང་ལྟར་ཁོ་རང་པས་རེ་སྐུལ་ཅིག་ཞུས་ཤག་དེ་བཞིན་ད་དེ་ཉིན་ཡང་ཏིག་སེ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ར་ཤི་ཡ་ད་ནི་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ལ་ལབ་ཡོད་མ་ག་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་བེ་ལ་རུ་གཉིས་བར་ལ་ད་ཅིག་རྡུལ་ཕྲན་མཚོན་ཆ་གི་དམག་སྦྱོང་བྱས་སོང་། ད་ག་ད་ཁོ་གཉིས་བར་ལ་ག་ད་བས་ད་ཅིག་ག་ད་དམག་སྦྱོང་སོགས་མང་པོ་ཞེ་པོ་བྱས་སོང་། ད་དེ་དམག་སྦྱོང་བྱས་པ་ལ་བརྟེན་བྱས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་བེ་ལ་རུ་ཡང་ད་མཉམ་དུ་གང་ད་དེ་དམག་འཁྲུག་ནང་ལ་ཁྲིད་ཡ་ཡང་མ་གང་ད་ཡུཀ་རེན་ལ་ཕར་བཙན་འཛུལ་བྱེད་བཅུག་པའི་དེ་འདྲའི་ཉེན་ཁ་ཡོད་ཉེན་བརྡ་མང་པོ་ཞེ་པོ་ཞིག་བཏང་སོང་ང་། དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་ག་ལོ་གང་ད་ཉེན་ཁ་སོགས་དང་འབྲེལ་ཡོད་དོན་དེ་ད་ཁ་སང་དུ་ཡུཀ་རེན་གྱི་དེ་རེད་ད་ཅིག་དམག་དཔོན་ཅིག་ངོས་ནས་ཨ་ནི་བེ་ལ་རུ་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཟེར་ན། ད་དེ་གལ་སྲིད་ཡུཀ་རེན་གྱི་དེ་འདྲའི་དོགས་པ་བྱས་པ་ནང་ལྟར་གྱི་ངའི་གནས་ཚུལ་གྱི་བེ་ལ་རུ་ངོས་ནས་ར་ཤི་ཡ་མཉམ་དུ་ཚུར་གང་ད་ཡུཀ་རེན་ལ་བཙན་འཛུལ་བྱས་པ་ན་དེའི་སྐབས་སུ་ཡུཀ་རེན་དམག་མི་ངོས་ནས་གང་ད་ཆུ་ཚོད་ཁ་ཤས་ནང་ལ་ཨ་ནི་བེ་ལ་རུ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ལྟེ་གནས་གལ་ཆེ་བོ་དང་གང་ད་དམག་སྒར་གལ་ཆེ་བསྡོམས་པའི་བར་གྱི་500ལ་གཏོར་སྐྱོན་བཏང་ཆོག་ཆོག་ཡིན་ཟེར་དེ་འདྲས་ཀྱི་ཉེན་བརྡ་བཏང་སོང་ང་། འོ་ད་དེ་ད་ལྟ་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་31ཉིན་སོགས་ལ་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ཨ་ནི་ཡང་ཚུར་ཡུཀ་རེན་ལ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ག་ད་ཁྱེད་ཚོ་ལ་དེ་འདྲས་ད་ཅིག་ག་ལ་ང་ཚོའི་ས་ཁུལ་ནང་ཡོད་རྒྱུ་གི་གཏོར་སྐྱོན་བཏང་ཆོག་ཆོག་དེ་རེད་བེམ་500དེ་ཡོད་ནང་དེ་ང་ཚོ་ལ་ཡོད་ཟེར། ང་ཚོ་ལ་རྦད་དེ་ད་ཁྱེད་ཚོ་ནང་ལྟར་གྱི་མང་པོ་ཙམ་མེད་དེ་ཡིན་ན་ང་ཚོ་ལ་རྦད་དེ་བེམ་གལ་ཆེ་གཅིག་གིས་ལ་དེར་ཉེན་བརྡ་བཏང་། ད་བེམ་གལ་ཆེ་གཅིག་གིས་ལ་ཤུལ་ལ་དོ་དོ་གང་ལྟར་ཁོ་གི་རྣམ་འགྱུར་དེ་འདྲ་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་བསད་ཡི་གི་དེ་འདྲ་གང་ལྟར་བས་ད་ཁོ་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་རེད་ཤག་ད་དེ་དོ་དོ་གང་ལྟར་ཁོ་ཚོ་ལ་ཁྱེད་ཡུཀ་རེན་ནང་དེ་བེམ་མང་པོ་དེ་འདྲ་མེད་ཟེར། ཡིན་ན་བེམ་གཅིག་གིས་ཟེར་དེ་བེམ་དེ་ཞེ་པོ་གལ་ཆེ་བ་དེ་ཙམ་མ་ཡིན་པ་དེ་བེམ་དེ་གཏོར་ཆོག་ཆོག་དེ་ཚོ་གང་ལ་བས་དེ་གང་ལྟར་གྲ་སྒྲིག་དང་འཆར་གཞི་ཚང་མ་ཡོད་ཡོད་དེ་འདྲ་གང་ལྟར་ཁོས་ཉེན་བརྡ་ཅིག་བཏང་ཤག་དེ་དུས་ཤུལ་ལ་དོ་དོ་གང་ལྟར་སྲིད་འཛིན་ཛེ་ལན་སི་ཀི་ལ་ཉེན་བརྡ་བཏང་འགྲོ་འགྲོ་ཅིག་རེད་ཤག་དེ་གི་མཉམ་དུ་ཡང་དེ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ ཡུཀ་རེན་དང་བེ་ལ་རུ་གཉིས་བར་ལ་རྙོག་དྲ་ཅིག་ལངས་ཀྱི་འདུག་བ། དེ་ནས་རྙོག་དྲ་ལངས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཡུཀ་རེན་ངོས་ནས་བེ་ལ་རུ་ལ་དམག་ཅིག་རྩ་བ་ཉིད་རྒྱག་གི་མ་རེད་ཟེར་བའི་ཁོ་དེ་དེ་རེད་ཡིད་ཆེས་ཁོ་ན་བྱེད་ཀྱི་མ་རེད། ག་ཟེར་ན་བེ་ལ་རུ་དང་ཡུཀ་རེན་གཉིས་བར་ཡང་བའི་ས་མཚམས་ལ་དཀའ་ངལ་མང་པོ་ཡོད་རེད། སོ་དེ་འདྲ་སོང་ཙང་ད་དང་པོ་དང་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་དམག་རྒྱག་གིན་རྒྱག་ལ་ནི་ཡུཀ་རེན་ངོས་ནས་ར་ཤི་ཡང་བསྐྱར་བེ་ལ་རུ་ལ་བཙན་འཛུལ་བྱེད་ཐུབ་པའི་ནུས་པ་ཁོ་རང་ཡོད་མ་རེད། ད་འདི་འདྲའི་ཁོ་ཚོ་བདེན་དཔང་ཡོད་མ་རེད། སོ་དེ་འདྲ་སོང་ཙང་དེ་ཚོ་ག་ལ་ཁོ་བས་དེ་ཁ་ལོ་ད་ཅིག་སེམས་འཚབ་དེ་འདྲ་གང་ཡང་མེད་འོ་ཡང་དེ་འདྲའི་གསལ་བོ་འདྲ་བོ་ཅིག་གསལ་ཤག་དེ་བཞིན་ད་ཐེངས་ལ་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ནེ་ཊོ་གི་རྒྱལ་ཁབ་དེ་འདྲ་རུ་མེ་ནི་ནང་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་གི་གཏོར་སྐྱོན་དེར་བཏང་ཡོད་གནས་ཚུལ་ཐོན་སོང་བ། དེ་ཡིན་ན་དེ་སྐབས་སུ་ར་ཤི་ཡ་དེ་ཁས་ལེན་གལ་ཆེ་མ་དེ་ལ་ཐོག་དེ་དེ་ཡུཀ་རེན་གྱི་ཆེ་བ་ཐོག་ཏུ་དེ་འདྲས་ཕའི་གསལ་བཤད་དེར་བྱེད་དོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་གང་ལྟར་མི་མེད་གནམ་གྲུ་གཏོར་སྐྱོན་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ཕལ་ཆེར་ད་ལྟ་ཁ་སང་དུ་རུ་མེ་ནི་ཡའི་གཞུང་ངོས་ནས་གང་ལྟར་དེའི་སྒང་ལ་བརྟག་དཔྱད་བྱས། ད་དེའི་བརྟག་དཔྱད་དེ་འབྲས་བུ་ལ་གང་ལྟར་དེ་ར་ཤི་ཡ་དེ་རེད་ད་མི་མེད་གནམ་གྲུ་ཡིན་པའི་དེ་འདྲའི་གང་ལྟར་ཕའི་གཏན་འཁེལ་རོགས་བྱས། ད་དེ་དེ་ལ་གཏན་འཁེལ་བྱས་སོང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཚུར་ག་འོ་ད་ཅིག་རུ་མེ་ནི་ཡའི་སྲིད་འཛིན་ལ་ག་འོ་ད་ཐུགས་རྗེ་གནང་འདྲ་བོ་ཅིག་ལ། དེ་བཞིན་ད་དེ་ང་ཚོ་མཐའ་མ་སོང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དང་ཁ་སང་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རི་ངོས་ནས་བར་འདུམ་སོགས་མང་པོ་བརྒྱབ་རེད་བ། ཨ་རི་གིས་བར་འདུམ་བརྒྱབ་བྱས་ཁོ་གཉིས་ཕན་ཚུན་བར་སྐུ་ཚབ་ཐད་ཀར་ཐུག་བྱས་གྲོས་བསྡུར་ཡང་ཐེངས་མ་གཉིས་དེ་བྱས་རེད་བ། དེ་ན་དེའི་དཀྱིལ་མ་དེ་ནི་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་དམག་འཁྲུག་དེ་ལངས་བྱས་ཨ་ནི་ཨ་རི་གིས་བར་འདུམ་དེ་གས་རྒྱག་ཐུབ་ཡོད་མ་རེད། འོ་དེར་སོང་ད་ལྟ་ཚེ་ལ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་ཅིག་གས་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེར་སོང་ཙང་ཛེ་ལན་སི་ཀི་ངོས་ནས་ད་ཨ་རི་ལ་ཕར་རེ་བ་འདྲ་བོ་ཅིག་ག་རེ་བྱེད་ལབ་ན། ད་འདི་ད་ལྟ་ཚེ་ལ་གང་ལྟར་ཨ་རི་ངོས་ནས་ཡང་བསྐྱར་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཅིག་རྒྱག་ཐུབ་ན་ཡག་པོ་ཡོང་ས་རེད། གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱེད་ཐུབ་ན་ཡག་པོ་འདུག་ད་འདི་ག་ཚོད་ད་ལྟ་ཚེ་ལ་ཕྱོགས་མང་པོ་ནས་ཡུཀ་རེན་ལ་ཁེ་བཟང་ཡུཀ་རེན་ལ་གང་ལྟར་བའི་རྒྱལ་ཁ་རང་ཞིག་ཐོབ་ཀྱི་འདུག་དམག་སའི་ནང་ལ་ཡིན་ནའང་རེད། ཡང་མིན་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་དུས་ག་ལ་གང་འཚམ་ཁོ་འཆར་གཞི་སྟེང་འགྲོ་འདུག་དེ་འདྲ་སོང་ད་དེ་འདྲའི་སྐབས་སུ་གང་ལྟར་ཡུཀ་རེན་ལ་གང་ལྟར་བའི་གོ་སྐབས་མང་ཡོད་སོང་ད་འདི་སྐབས་སུ་གྲོས་བསྡུར་བྱེད་ཐུབ་ན་ཡག་པོ་ཡོད་བ། ཡག་པོ་ཡོད་ཙམ་མ་ཡིན་པ་ད་དེ་གང་ལྟར་ཅིག་འགྲོ་ཐུབ་པའི་སྒང་ལ་ཡང་ནི་ཡང་ཨ་རི་གིས་ཅིག་བྱེད་ཐུབ་པའི་དེ་འདྲའི་གང་ལྟར་རེ་བ་འདྲ་བོ་དེ་འདྲ་ཛེ་ལན་སི་ཀི་ངོས་ནས་ཅིག་ཞུས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་ད་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་ག་ཟེར་དེ་ད་ལྟ་བརྙན་ཐུང་དང་སོགས་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་ང་ཚོ་ད་ལྟ་ག་ཟེར་དེ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།